འཇིག་རྟེན་འདིའི་བདག་པོ་ནི་ཁྱེད་ཚོ་ཡིན་ལ་ང་ཚོ་གི་ཡིན། མཐར་ཐུག་ན་བདག་པོ་ངོ་མ་དེ་ཁྱེད་ཚོ་ཡིན། ཁྱེད་ཚོ་ནི་ལང་ཚོ་དར་ལ་བབས་པའི་དུས་ཡིན་པས། ཞོགས་པའི་ཉི་གཞོན་དང་འདྲ་བར། རེ་བ་ཡོད་ཚད་ཁྱེད་ཚོ་ལ་བཅངས་ཡོད། རྒྱ་ཆེ་བའི་མཐོ་རྒྱུགས་ལ་ཞུགས་རན་པའི་སློབ་བུ་རྣམ་པ། ཁྱེད་ཚོ་སྐུ་ཁམས་བཟང་། ཕྱི་ཟླ་6་པའི་ཚེས་7་8་9་ཡི་ཉིན་གསུམ་གྱི་ནང་དུ། རེ་བ་རང་གང་བྱས་ནས་ཁྱེད་ཅག་མཐོ་རྒྱུགས་ཀྱི་བརྒྱུད་རིམ་ནང་དུ་ཞུགས་དགོས་པས། ད་ནི་ཡར་འགྲོ་མར་འགྲོ་གྱི་མཚམས་རྟ་ཁ་སྲོག་གིས་བསྒྱུར་བའི་དུས་ཏེ། ཉི་མ་བརྒྱ་ལ་དུས་གཅིག་ཟེར་བའི་དཔེ་བཞིན་དུ། ཁྱེད་ཅག་གིས་མི་ལོ་གསུམ་ལ་སེམས་ཉི་མའི་འགྲོ་རོགས་བྱས། དོན་ཟླ་བའི་འདུག་རོགས་བྱས་ཏེ། དཀའ་བ་ཁྱད་དུ་བསད། ངལ་བ་དང་དུ་བླངས། ཉི་མའི་གཉིད་དང་མཚན་མོའི་ཁྱི་ལྟར་རང་གི་སློབ་ཚན་དག་ལ་ཡིད་བརྟན་མ་ལུས་བརྩོན་འགྲུས་རྗེས་སུ་འབྲང་ཞེས་པའི་དཔེ་བཞིན་བྱས་པས། དེའི་གནས་ལུགས་ཤེས་བཞིན་དུ། རྒྱུ་མཚན་གོ་བཞིན་དུ། རིགས་བཟང་སློབ་མ་དག་གིས་རང་གི་འབད་པ་ཆུད་ཟོས་སུ་མི་གཏོང་བ་དང་། ཕ་མ་དང་དགེ་རྒན་གྱི་རེ་བ་འཕྲོ་བརླག་ཏུ་མི་གཏོང་བའི་ཆེད་དུ། འབྱུང་འགྱུར་གྱི་ལས་ལ་སྙིང་གི་རི་མོ་ལེགས་པོ་ཞིག་འབྲི་བའི་དུས་ལ་བབ་འདུག། དེ་ཡིན་ན། ད་ནི་གོ་བའི་བུ་ལ་བརྡ། རི་ཆུང་སྔོན་མོ་ཀི་ཞིག་ཟེར་བ་ནང་བཞིན་དུ། མཐོ་རྒྱུགས་ཀྱི་སློབ་མ་དག་ལ་བསམ་པ་དཀར་པོའི་ཚིག་འགའ་གལ་བོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུས་པ་ཡིན་ན། གཅིག་ནས་མཐོ་རྒྱུགས་ཀྱི་ཉིན་འདི་དག་ལ་ཟ་མ་ལུས་དང་འབྱུང་བ་ལ་འཕྲོད་པ་ཞིག་ཟ་དགོས་ཏེ། ཁ་ཚ་བའི་ཟས་མི་སྤྱད་པ་དང་། ཕོ་བ་ན་སླ་བའི་ཟས་རྣམས་སྤང་དགོས། གཉིས་ནས་འཆི་ཁ་མ་ཎི་ཚ་འདོན་གྱིས་ཕན་མི་ཐོགས་པས། མཚན་མོ་ཕུད་ནས་དཔེ་ཆ་ལྟ་བའམ་སེམས་འཚབ་ནས་ངལ་གསོ་ལེགས་པོ་མི་ཡོང་བ་སོགས་ལ་གཟབ་དགོས། ངལ་གསོ་བྱ་རྒྱུ་ནི་ལས་གཞི་ཀུན་གྱི་འགོ་རྩོམ་ས་བཟང་པོ་དེ་ཡིན། གསུམ་ནས་སློབ་ཚན་རེ་རྒྱུགས་ལེན་ཚར་དུས། རྒྱུགས་གཞི་དེའི་ནང་དུ་མགོ་འཁོར་བའམ་དེའི་ལན་དག་ལ་གྲོས་བསྡུར་མི་བྱ་རྒྱུ་གལ་ཆེན་པོ་ཡིན་ཏེ། དེས་རྒྱུགས་རྗེས་མ་ལ་ཕན་མི་ཐོགས་པ་མ་ཟད་ཤུགས་རྐྱེན་ཐེབས་སྲིད། བཞི་ནས་རྒྱུགས་མ་སྤྲད་སྔོན་དུ་རྒྱུགས་ར་ལ་སོགས་ཀྱི་ཁོར་ཡུག་དང་ལམ་ཐག་ལ་རྒྱུས་ལོན་བཟང་པོ་ཞིག་བྱ་དགོས་ཏེ། དུས་ལྟར་རྒྱུགས་ར་ལ་ཐོན་པ་དང་། རྒྱུགས་ར་དུས་ལྟར་འཚོལ་ཐུབ་པ་གལ་ཆེན་ཡིན། ལྔ་ནས་ཐོབ་ཐང་ལག་ཁྱེར་དང་། རྒྱུགས་ཞུགས་དཔང་ཡིག། སྨྱུ་གུ་སོགས་ཡོ་བྱད་དགོས་ཆས་དག་ཆ་ཚང་བ་ཞིག་འཁུར་དགོས་པ་མ་ཟད། རང་གིས་བྲིས་པའི་དྲི་ལན་ལ་ཨ་ནས་ཡང་དུ་བལྟས་ཏེ་ཞིབ་དཔྱད་བཟང་པོ་ཞིག་བྱ་རྒྱུ་གལ་ཆེའོ། དེས་ན་ད་ནི་རྒྱུགས་ལ་ཞུགས་མཁན་གྱི་སློབ་མ་དག་གིས་རྟ་མགྱོགས་ན་ཨ་ཆེན་ཐང་ནས་རྒྱུག། དཔའ་ཡོད་ན་མི་ཡི་གྲལ་ནས་ལོངས་ཟེར་བ་བཞིན། ངང་རྒྱུ་ཅི་ཡོད་ངང་རན་ཡིན་ལ། རྒྱུག་རྒྱུ་ཅི་ཡོད་རྒྱུག་རན་ཡིན་པས། རིག་པ་དྭངས་ཤར་རེ། སྙིང་སྟོབས་རྒྱས་ཤར་རེ་བྱས་ཏེ། ཚང་མས་རང་རང་ས་ནས་ཤུགས་བསྒྲིམས་ཏེ་མ་འོངས་ཀྱི་མདུན་ལམ་ལ་འབད་པ་ལྷོད་མེད་བྱ་རྒྱུ་མ་བརྗེད་པ་གནང་རོགས། མཇུག་ཏུ་ཚང་མས་རང་གི་བསམ་པ་ལྟར་རྒྱུགས་འབྲས་གཡུར་དུ་ཟ་བ་ཞིག་ལོན་པའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་རྒྱུ་ལགས།